ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཕེབས་ཐོག་བདེ་ལེགས་ཞུ་ཅེས་དང་མཉམ་དུ། དེ་ནས་དེ་རིང་སྔ་ཏོག་གི་སློབ་ཚན་པོ་དུས་ཚོད་ཏག་ཏག་ག་ཞུ་བྱ་མ་སོང་། ཐུགས་དགོངས་པ་སལ་ཅེས་ཞུ་བྱ་ཡིན། ཅེས་ཞུས་པ་ཡིན་ན་དེ་ནས་ཆམ་པའི་ཙོགས་ཤིག་ཡོང་སེ། དེ་ནས་དུས་ཐོག་འགགས། ནག་ཁུང་འགགས། སྐད་ཁོ་རང་འབོ་མེད་ན་ང་ལ། དོ་སོང་པ་ཟེར་ནས་དེ་ནས་ད་སློབ་ཚན་ཏག་ཏག་ཅིག་ཞུ་བྱ་མ་སོང་མཁན་པོ་ལ་དེ་ནས་སྙིང་ནས་དེ་ནས་བཤགས་པ་ཞུ་ཅེས་དང་མཉམ་དུ། དེ་ནས་ད་དེ་རིང་ངའི་ཕེབས་ཐོག་གི་སློབ་ཚན་པོ་ཞུ་བ་ཡོད་ད་ལ། ད་དེ་ནས་ང་དང་ཅི་ནོག་ཞུ་མཉམ་པོ་དེ་རིང་གི་སྤྱོད་འཇུག་གི་མཚམས་པོ་ནས་ཞུས་པ་ཡིན་ན་ཤོ་ལོ་ཀ་72པ་དང་73པ་གཉིས་ཀ་ཞུ་བྱ་ཡིན། དེ་ནས་73་72པོ་ཞུས་པ་ཡིན་ན། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བྱེད་པ། དེ་དེ་དྲན་པའི་ཡུལ་དུ་གྱུར། འདས་པ་ཐམས་ཅད་མཐོང་མི་འགྱུར། ཟེར་དེ་ནས་མ་རྩ་ཆེ་མིག་གསུངས་འདུག་ག་ལ། ཡི་དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ། དེ་ནས་ད་ང་དང་ཅི་ཞུས་ཀྱག་ཞུ་མཉམ་པོ། དེ་ནས་ང་དང་གི་དོན་དག་མེད་མཁན་ནི་དེ་ནས། ད་ལས་ཀ་མང་མང་པོ་ཧ་ལ་ཕན་མི་ཐོགས་བྱ་སེ་ཕན་མི་ཐོགས། ལས་ཀ་དེ་ནི་སྡིག་པ་མང་པོ་བཅོས་སོང་སོགས་སུ་དོན་དག་མེད་པ། ཅེས་ཞུས་པ་ཡིན་ན་དེ་ནི་སོ་སོའི་མཛའ་བོ་བོ་ནི་མེད་མཁན་འགྱུར་ཆེ་རུག་སོ་སོའི་དེ་ནི་དགྲ་བོ་མེད་མཁན་འགྱུར་རུག་སོ་སོ་བ་མེད་མཁན་འགྱུར་ཆེ་རུག་དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར་ཏེ་ནོར་ལོངས་སྤྱོད། གཉེན་ཉེ་འདུག་ཚང་མ་མེད་མཁན་འགྱུར་ཆེ་རུག་དེ་དོན་དག་ལ་དེ་ནི་ངས་སྡིག་པ་མང་པོ་བཅོས་ཏེ་ང་དམྱལ་བའི་ནང་བསྐལ་པ་མང་པོ་འདུག་དགོས་ཤེས་པོ་ད་ལྟ་མ་དེ་ནི་དོན་དག་མེད་མཁན་ནི་ལས་ཀ་བཅོས་སོགས་ཟེར་དེ་ནི་ཡིད་བརྟན་མི་རུང་བའི་དེ་ཐོག་ནས་དེ་ནི་འགྱོད་པ་བཤགས་བྱ་ཞིག་ཞུས་ས་ལ། ད་ལྟོ་ལ་དཔེ་བཀོད་ལ་མཛད་དེ་ནོག་དེ་རིང་། ཕྱི་རོལ་ཞུས་པ་ཡིན་ན་རྨི་ལམ་ཉམས་སུ་མྱོང་བ་བཞིན་གསུངས་པ་མཛད་དེ་ནོག་རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར་ན་ཅི་ཞུས་ཏེ་ནོག་ཞུ་མཉམ་པོ། དེ་ནི་ང་དང་གི་གཉིད་ལམ་མའི་ནང་ལོགས་ཨ་ཞུས་ཏེ་ནོག་ལ། དེ་ནི་གཉིད་ལམ་མའི་ནང་ལོགས་ཨ་དེ་ནི་ང་དང་ཅི་མཐོང་བ་ནོག་ཞུ་མཉམ་པོ། པ་རུག་པ་རུག་ནི་སྐྱིད་ད་ལ་དེ་ནི་སྐྱིད་ཚད་མེད་མཁན་ནི་དེ་ནི་ལུང་པ་སླེབས་སེ་གཟུགས་སྐྱིད་པོ་ཡོང་མཐོང་བ་ནོག་པ་རུག་པ་རུག་ནི་འཛམ་བུ་གླིང་སོན་ཏེ་སྡུག་བསྔལ་བོ་ཁྱེར་རེ་ང་རང་གཅིག་པོའི་གོ་ཁ་སླེབས་མ་སླེབས་པ་བསམ་ཆ་སེ་སྡུག་བསྔལ་ལ་དེ་ནི་གཉིད་ལམ་མ་མཐོང་བ་ནོག་པས། དེ་ན་ཙོགས་པ་རུག་པ་རུག་ནི་དེ་ནི་ཕྱུག་པོ་ཆགས་མཐོང་བ་ནོག་མ་ནི་དེ་ནི་འཛམ་བུ་གླིང་དེ་ནི་ང་ནི་རྒྱུ་ནོར་ལོངས་སྤྱོད་དུ་བསམ་མ་བདག་པོའི་མ་ལིག་གྱུར་མཁན་ཙོགས་ལ་ལ། ཡང་ན་དེ་ནི་དང་དེ་རིང་ཞུས་པ་ཡིན་ན་ཨེ་ལོན་མཱ་སང་དེ་ནི་ཕྱུག་ག་དེ་ནི་གཉིད་ལམ་ནང་ཆ་ཡོད་ཀྱག་ཡང་པ་རུག་པ་རུག་ནི་དེ་ནི་རྒུད་ལ་རྒུད་ཚད་མེད་མཁན། ཁ་དེ་ནི་འབྲུ་རྡོག་རྡོག་ཅིག་ཡང་ཟ་རྒྱུ་མེད་མཁན། ལུས་པོའི་ཁ་ར་སྲབ་མོ་ལེབ་ལེབ་ཅིག་ཡང་གོན་རྒྱུ་མེད་མཁན་ནི་དེ་ཟུག་གི་དེ་ནི་གཉིད་ལམ་ཅིག་བཏང་ནོག་པ། ཏོ་དེ་ནི་ང་དང་གཉིད་ལམ་པོ་བཏང་སེ་གལ་ཏེ་གཉིད་ལམ་པོ་སད་ཀྱི་ལ་ནི། དེ་ནི་དངོས་གནས་དེ་ནི་ང་དང་ཡོད་ཀྱག་ཞུས་པ་ཡིན་ན་ནི་དེ་ནི་ཕྱུག་པོ་ཆགས་མཐོང་སེ་ཡོད་ན་ཕྱུག་པོ་ནི་འགྱུར་རེ་མེད་ཀྱག་དམྱལ་བ་ཅན་ཆགས་མཐོང་སེ་ཡོད་ན་དམྱལ་བ་ཅན་ནི་འགྱུར་རེ་མེད་ཀྱག་སྔ་ནས་ག་ཟུག་ཡོད་དེ་ནི་ག་ནོག་མ་གཏོགས་དེ་བོ་རུ་གཉིད་ལམ་ཞིག་བཏང་སེ་ཀྱང་མ་གཏོགས་ཡང་ནི་ཅང་མ་ནོག་རྡོག་རྡོག་བཅོས་པ་ན་སྔར་མེད་མཐོང་མཁན་པོ་དེ་ནི། ད་དོན་དག་རྩ་བིག་ཅིག་ཅི་ནོག་ཞུ་མཉམ་པོ་སི་རིབ་ཟེར་འདུག་ག་ལ། ད་སི་རིབ་ཅི་ནོག་ཟེར་ན། ཨ་ནི་སེམས་ལ་དྲན་བྱ་ཞིག་མ་གཏོགས་ཅང་མེད་ཀྱག་པ་ཞུས་ཏེ་ནོག་ག་ལ། རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར་ཏེ་རྨི་ལམ་པོ་ང་དང་དྲན་མཁན་ཙོགས་ཤིག་ནོག་ཞུས་ཏེ་ནོག་ག་ལ། ཏོ་སོང་པ་ཟེར་དཔེ་དེ་ན་ཙོགས་ག་ཟེར་དངོས་པོ་གང་དང་གང་བྱེད་པ་དེ་དེ་དྲན་པའི་ཡུལ་དུ་འགྱུར་ཞུས་ནོག་ག་ལ། དེ་ན་ཙོགས་ང་དང་ཤི་སོང་པ་ཡིན་ན་ནི་ཞུས་ཏེ་ནོག་ག་ལ། ད་དེ་ནི་མ་ཤི་རིང་རྒྱ་ལ་སོ་སོའི་མཛའ་བོ་དང་མཉམ་པོ་དེ་ནི་སྐྱིད་པོ་བཏང་སྐྱག་མཛའ་བོ་དང་མཉམ་པོ་དེ་ནི་ང་དང་གཉེན་སྐྱིད་སྡུག་དང་མཉམ་པོ་དེ་ནི་དགའ་མོ་བཅོས་སྐྱག་དེ་ན་ཙོགས་ག་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། ཨ་ནི་མཛའ་བོ་དང་མཉམ་པོ་འདུག་གཉེན་སྐྱིད་སྡུག་དང་མཉམ་དུ་ལན་གཅིག་ཏུ་སྡོད། ལན་གཅིག་ཏུ་དེ་ནི་ཟས་ཟོས། ལན་གཅིག་ཏུ་གོས་ལག་གོན། མཉམ་དུ་གོས་ལག་གོན། མཉམ་དུ་ཟོས། མཉམ་དུ་འདུག་པ་འཛམ་བུ་གླིང་དེ་ནི་སྐྱིད་ན་སྐྱིད་ཚད་མེད་མཁན་ནི་སྐྱིད་པོ་དང་སྡུག་ན་སྡུག་ཚད་མེད་མཁན་ནི་དེ་ནི་ང་དང་དེ་ཟུག་ག་དེ་ནི་མཐོང་སེ་ཀྱག་པ་ཞུས་ཏེ་ནོག་ག་ལ། དེ་ཚང་མ་དེ་ནི་ཤི་སོང་ན་ནི་ཅི་ཀྱག་ཞུས་པ་ཡིན་ན་ནི་ད་རེས་རྨི་ལམ་མྱོང་མཁན་ཙོགས་ཤིག་ནོག་སི་རིབ། ང་དང་དྲན་བྱ་ཞིག་གཅིག་པོ་ནོག་པ་ཞུས་ཏེ་ནོག་ག་ལ། དེ་ན་དེ་ནི་སེམས་ན་དྲན་བྱ་ཞིག་མ་གཏོགས་ཅང་གང་མེད་དེ་ནོག་པ། འོ་ན་ཙོགས་ཤི་སོང་པ་ཡིན་ན་ཡང་ད་ལྟོ་དྲན་བྱ་ཞིག་ནོག་མ་གཏོགས་ཧ་ལ། ད་རུང་དྲན་པ་ཐུབ་མ་ཐུབ་ཅི་ཤེས་ཧ་ལ། མ་གཏོགས་དེ་ནི་དངོས་སུ་དེ་ཟུག་ག་དེ་ནི་ང་དང་ཅང་གང་ད་རེས་དེ་མཛའ་བོ་དང་མཉམ་པོ་ཙམ་ཞིག་གི་སྐྱིད་པོ་བཏང་མཁན་པོ་ནི་ཡང་ནི་ལོག་སེ་ཐམ་ཅ་མེད་ཀྱག་སྡུག་པོ་བཏང་མཁན་པོ་ནི་ཙམ་ཞིག་ཡང་དེ་ནི་ལོག་ཅ་མེད་ཀྱག་ཤི་ན་ནི་ཚར་སོང་ཟེར་ནོག་པ། སོང་པ་ཟེར་ནི་དེ་ནི་ཅི་ཡ་ཞུས་པ་ཡིན་ན། ཚར་སོང་པ་ཟེར་ནི་དེ་ནི་ཡང་སྐྱར་དེ་ནི་ང་དང་ད་རེས་ང་དང་ད་མ་ཤི་སྔ་ལ་སྐྱིད་སྡུག་དངོས་པོ་ག་ཟུག་ཞིག་ལ་དེ་ནི་ང་དང་སྤྱོད་དེ་སྐྱིད་པོ་མྱོང་སེ་ཡོད་པ་ཡིན་ན། ཡང་ན་དངོས་པོ་ག་ཟུག་ཞིག་ལ་ཅ་ལག་ག་ཟུག་ཞིག་ལ་དེ་ཐུག་སེ་མི་ག་ཟུག་ཞིག་ལ་ཐུག་སེ་སྡུག་པོ་མྱོང་སེ་ཡོད་པ་ཡིན་ན་ནི་ཏོ་ཡང་སྐྱར་དེ་ནི་ཤི་ཚར་རེ་དེ་ན་ནི་ཡོང་མ་ནོག་ཟེར་ནོག་འདས་པ་ཐམས་ཅད་མཐོང་མི་འགྱུར། དེ་ཚང་མ་འགག་ཚར་ཀྱག་པ་མཐོང་བ་མ་ནོག་ཞུས་ཏེ་ནོག་ཨ་ལ། ད་དེ་ན་ཙོགས་ལ། ང་དང་མ་ཤི་གི་ཆོ་མཁན་པོ་ཁྱེར་རེ་ཤི་སེ་ཅང་གང་མཐོང་ཆ་མེད་མཁན་ཧ་ལ་མྱོང་ཆ་མེད་མཁན་ཙོགས་ལ། ཏོ་ཡིན་ད་ཡིན། མ་ཤི་རྒྱ་ལ་ཞེས་ནོག་ད་ཧ་ལ། མ་ཤི་སྔ་ལ་ཡང་ཅི་ཀྱག་ཞུ་མཉམ་པོ་ལ་ཤོ་ལོ་ཀ་དེ་རིང་ང་དང་73པ་ཞུས་ཏེ་ནོག་པ། 73པ་ནི་ཅི་གསུངས་ཏེ་ནོག་ཟེར་ན། རེ་ཞིག་གསོན་ཅིག་འདི་ཉིད་ལ། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། གསུངས་པ་ཟེར་ཏེ་ནོག་ཧ་ལ། ད་དེ་ན་ཙོགས་ལ་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། ད་མ་ཤི་རྒྱ་ལ་ཧ་ལ་རེ་ཞིག་གསོན་ཚེ་ཟེར་མཉམ་པོ། ཤི་རྒྱ་ལ་ད་རེ་དངོས་པོ་ག་ཟུག་ཅིག་དེ་ནི་ང་དང་མ་ཤི་སྔ་ལ་བཅོས་ཏེ་ཡོད་པས་ན་དེ་ཚང་མ་ཤི་རྒྱ་ལ་ནི་ཅང་ཉོ་བ་མི་ནོག་ཨ། ཚར་ཚར་དུ་སི་རིབ་དྲན་ཆ་ཞིག་ཚིག་པའི་ནོག་པ། དེ་ན་ཙོགས་རེ་ཞིག་གསོན་ཚེ་གསོན་པའི་སྐབས་སུ་ལ་ཡང་ཞུས་ཏེ་ན་རེ་ཞིག་གསོན་ཚེ་འདི་ཉིད་ལ་ཟེར་མཉམ་པོ། དག་ས་ང་དང་གསོན་རྒྱ་ལ། འདི་ཉིད་ལ་ཟེར་མཉམ་པོ་དེ་རིང་ང་དང་སྡིག་པ་བཅོ་ན་བཅོ་དགེ་བ་བཅོ་ན་བཅོ་མང་པོའི་བཅོས་ཏེ་རྒྱག་པ། སྡིག་པ་དང་དགེ་བ་མང་པོའི་མཛད་དེ་རྒྱག་པ། མཛད་དང་མི་མཛད་དུ་མ་འདི་ཟེར་མཉམ་པོ། སྡིག་པ་བཅོས་དགེ་བ་བཅོས་མཛའ་བའི་དོན་དག་ལ་བཅོས་མི་མཛའ་བའི་དོན་དག་ལ་བཅོས། མཛའ་བོ་མང་པོས་ཡང་དེ་རིང་ང་དང་མཉམ་དུ་སྐྱིད་པོ་དང་ང་དངོས་པོ་མང་པོ་ལ་བཅོས། ཅ་ལག་མང་པོ་དང་མཛའ་བོ་དང་མཉམ་པོ་སྐྱིད་པོ་དང་དགྲ་བོའི་དོན་དག་ལ་འཛིང་མོ་དང་། འོ་ཡ་ད་སོ་སོའི་མཛའ་བོ། ད་མཛའ་བོ་དང་མཉམ་དུ་དེ་ནི་ང་དང་འཇིག་རྟེན་ན་སྐྱིད་ན་སྐྱིད་ཚོད་མེད་མཁན་དང་། ཨ་ནི་སོ་སོའི་དགྲ་བོ་དང་མཉམ་པོ་ཡང་དེ་ནི་ང་དང་འཇིག་རྟེན་ན་སྡུག་ན་སྡུག་ཚོད་མེད་མཁན་དང་སྐད་ནས་ཞུས་ཏེ་ནོག་ག་ལ། མཛའ་དང་མི་མཛའ་དུ་མ་འདི་ཞུས་ནོག་པ། ད་དེའི་དོན་དག་ལ་ང་ད་ཅི་ཟེར་ན་དེ་དག་དོན་དུ་བྱས་པའི་སྡིག་ད། དགྲ་བོའི་དོན་དག་ལ་དགྲ་ཕམ་བྱ་ཟེར་བའི་དོན་དག་ལ་དེ་ནི་མ་སྡིག་པའི་མང་པོ་བཅོས་སུ་ཡོང་ནོག་དེ་ན་ཙོགས་ཀ་དེ་ནི་གཉེན་ལ་སྐྱིད་པོ་ཡོང་བྱ་ཟེར་དོན་དག་ལ་ཡང་སྡིག་པ་མ་མང་པོ་བཅོས་སུ་ཡོང་ནོག་དེ་ཅི་ག་ནི་སྡིག་པ་བོ་ཞུས་ཏེ་ནོག་ཧ་ལ། མི་བཟད་གང་ན་མདུན་ན་གནས། དེ་ཅོ་ག་ནི་སྡིག་པ་ཚང་མ་ཡང་ད་རེས་རྨི་ལམ་ཉམས་སུ་མྱོང་མཁན་ཙོགས་ཤིག་ནོག་མ་གཏོགས་དེ་ཚོ་སྡིག་པ་བོ་ཁོ་རང་དེ་ཙོགས་ཅོ་མཁན་པོ་ནི་མེད་ཀྱག་ཞུས་ཏེ་ནོག་ཧ་ལ། དགྲ་བོ་ལ་དེ་ནི་སྐྱིད་པོ་ཡོང་བཅུག་མཁན་པོ་དག་ས་ང་དང་ད། ཐ་མ་ལ་སླེབས་པའི་མི་ཚེ་ཐ་མ་ལ་སླེབས་རྒྱ་ལ་ད་རེས་སྐྱེ་བ་སྟོད་པའི་ཁ་ཙམ་ཞིག་གི་དེ་ནི་གཉེན་ལ་སྐྱིད་པོ་ཅོ་ཅ་ཞིག་ཡོད་པ་ཡིན་ན་དོ་ནི་དེ་ནི་མེད་མཁན་གྱུར་ཚར་ནོག་སོ་སོ་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་དགྲ་བོ་ལ་ཙམ་ཞིག་གི་དེ་ནི་སྡུག་པོ་བཏང་ཅ་ཞིག་ཅོས་ཡོད་པ་ཡིན་ན་ཚེ་སྟོད་ལ་དགྲ་བོ་ལ་སྡུག་པོ་བཏང་ཅ་ཞིག་ཅོས་པ་ཡིན་ན་ཡང་དེ་ཚང་མ་ནི་ཚེ་སྨད་ལ་ད་ང་དང་ཅི་ནོག་ཞུ་ད་ཡིན་ན་དེ་སྡུག་པོ་བཏང་ཅ་ཞིག་པ་མེད་ཅེར་མེད་མཁན་ཅོག་ཆ་ནོག་ད་ཅི་འདུག་ག་ནོག་ཟེར་ན་ཁོང་གི་དོན་དག་ལ་ཅོས་མཁན་ནི་སྡིག་པ་དེ་དག་དོན་དུ་བྱས་པའི་སྡིག་མཛའ་བོ་སྐྱོང་ཅེས་དང་། མི་མཛའ་བ་དགྲ་བོ་དེ་ནི་ཕམ་ཅེས་སི་དོན་དག་ལ་ལས་དེ་ནི་སྡིག་པ་ཙམ་ཞིག་ཅོས་པ་ཡིན་ན་མི་བཟད་པ་ཟེར་ན་སྡིག་པ་མ་ཆེན་མོ་ཡ་ང་བ། དེ་སྡིག་པ་བོ་ཁྱེར་ཏེ་དེ་ནི་ཅོས་པ་ཡིན་ན་ན་ད་སེམས་ཅན་དེ་ནི་དམྱལ་བ་མནར་མེད། ཡང་ན་ཐིག་ནག་ཡང་སོས་ཙོགས་དེ་ཟུག་ག་དེ་ནི་ང་ལ་རྡོ་རྗེ་དམྱལ་བ་སྐྱེ་ཅེས་སི་དེ་ནི་སྡིག་པ་ཡ་ང་བ་དེ་ཟུག་ཅོས་པ་མགོན་པོ་ཞེས་དེ་ནོ། མི་བཟད་གང་ཡིན་ཟེར་ན་མི་བཟད་ཟེར་མཉམ་པོ་སྡིག་པ་མ་ཆེ་ནི་ཅོ་མཁན་པོ་ཡང་ན་དེ་ནི་རྣམ་སྨིན་མ་ནི་མི་བཟད་པ་ཟེར་ན་རྣམ་སྨིན་མ་དེ་ནི་ང་དང་སྡུག་པོ། འོ་དོ་ནི་དེ་ནི་ང་དེ་མདུན་པོ་ནི་མདུན་ན་གནས་ཟེར་དེ་ནི་ལས་པོ་ཅོས་མཉམ་པོ་རྣམ་སྨིན་པོ་ནི་སྲུང་སེ་འདུག་སེ་ཀྱག་ཞུ་ནོ། ནམ་ཤི་རུ་ལྟས་ཤི་དང་ང་ལ། ད་ཁོ་ཤི་ཡ་མཉམ་པོ་དེ་རྣམ་སྨིན་པོ་མྱོང་ཅེས་ལ་ཏན་ཏན་དེ་ནི་མདུན་ན་འདུག་སེ་ཀྱག་ཐོ་ར་ཅབ་ཤི་ཡ་མཉམ་པོ་དེ་རྣམ་སྨིན་པོ་ཅབ་འཁོར་ཤ་ལ་སྲུང་སེ་འདུག་སེ་ཀྱག་ཞུས་ཏེ་ནོ། མདུན་ན་གནས་ཟེར་ངེས་དེ་ལུས་དང་གྲིབ་མ་བཞིན་དུ་དེ་ནི་ཁོ་མདུན་ལ་གནས་ནོ། དཔེ་རྒྱ་ལ་རེ་བཤད་པ་ཡིན་ན་ནི། དེ་ནི་ཅི་ཟེར་གངས་དང་སེང་གེ་ནང་བཞིན་ཆུ་དང་ཉ་མོ་ནང་བཞིན་དེ་ནི་ང་དང་མཉམ་དུ་འདུག་སེ་ཀྱག་དཔེ་འབྲིང་འབྲིང་ཅིག་བཤད་པ་ཡིན་ན་ནི་ཅི་ཀྱག་ཞུ་མཉམ་པོ། དེ་ནི་ལུས་དང་གྲིབ་མ་བཞིན་དུ་ཡིན་ནོ་ཟེར། དེ་ནི་དཔེ་དེ་ནི་སྡུག་ཤོས་ཅིག་བཤད་པ་ཡིན་ན་ནི་ཁྱི་དང་དེ་ནི་ང་དང་རུས་པ་ནང་བཞིན་དེ་ནི་ཁོང་ཀྱང་ང་དང་ལས་པོ་ནི་མཉམ་དུ་འདུག་སེ་ཀྱག་གཙོ་བོ་སོང་པ་ཟེར་ནི་ད་དེ་ཙོགས་ཀྱི་མཛའ་དང་མི་མཛའ། དེ་དོན་དག་ལ་ཅོས་མཁན་ནི་སྡིག་པ་ཁྱེར་རེ། ཨ་ནི་སྡིག་པ་ཙམ་ཞིག་ཅོས་སེ་ཡོད་པ་ཡིན་ན་ད་དོ། ད་ང་དང་མདུན་ན་གནས་པ་ཏོ་སྲུང་སེ་འདུག་སེ་ཀྱག་ཟེར་ནོ་བ། ད་ཅབ་ཤི་མཉམ་པོ་ཁོ་ཟུམ་ཚོགས་ཆོག་ནོ། ད་དོ་ད་མ་ནི་དེ་ནི་མ་འགྲིག་སོང་བསམ་སེ་དེ་ནི་འགྱོད་པ་དྲག་པོའི་སྒོ་ནས་དེ་ནི་དཔེའི་སྒོ་ནས་དེ་ནི་འགྱོད་པ་བཤགས་ཅེས་པོ་ལ་རྨི་ལམ་གྱི་དཔེ་སྦྱར་རེ་དེ་ནི་མཛའ་བོ་དང་མི་མཛའ་བ་ཚང་མ་དེ་ནི་ང་དང་ད་ཡིད་བརྟན་མི་རུང་བ། དེ་སང་ང་དང་ཆོས་ཅོ་ན་ཅི་མ་རུང་བསམ་སེ་འགྱོད་པ་སྐྱེ་ཅེས་པོ་ལ་རྣམ་པར་སུན་འབྱིན་པའི་སྟོབས་ལས། དེ་ནི་རྨི་ལམ་གྱི་དཔེ་བཤད་དེ་དེ་ནི་ཡིད་བརྟན་མི་རུང་བ་འགྱོད་པ་བཤགས་པ་ཟེར་གང་པོ་ཞུས་ཏེ་ནོ་ཡ་ལེ།